དེ་རིང་འདི་སློབ་དཔོན་ནམ་མཁའི་སྙིང་པོ་མཆོག་ནས་ནི་དེབ་གསར་པ་ཞིག་བཏོན་ཡོད་རེད། དེབ་ཀྱི་མཚན་དེ་ལ་ནི་སེམས་ཀྱི་རླབས་ཕྲེང་ཞེས་ཞུ་གི་འདུག་ཐོག་མར་ད་དེ་རིང་མཛད་སྒོ་དེ་ལ་ཕེབས་པའི་ནི་མཁན་རིན་པོ་ཆེ་སློབ་དཔོན་རྣམ་རྒྱལ་མཆོག་དང་། ནི་མཁན་པོ་ཆོས་མཆོག་དང་། ནི་སྒྲུབ་པའི་བླ་མ་དང་། ནི་ང་ཚོ་དགོན་པའི་གི་སྐུ་ཞབས་སློབ་དཔོན་དང་། སྤྲུལ་སྐུ་ལགས་དང་། ང་ཚོ་ཆེན་པོ་ཀོང་ཙེ་དང་ཆོས་སྒྲོན་ལགས་དང་། དེ་ནས་རྒན་ལགས་རྣམ་པ་དང་། སློབ་དཔོན་རྣམ་པ། མཁན་པོ་རྣམ་པ་ཚང་མ་ལ་ད་ནི་དེ་རིང་འདིར་ཕེབས་པའི་དགེ་འདུན་འདུས་པ་ཚང་མ་ལ་ད་ནི་ད་སྔ་དྲོའི་ཆ་ལ་ནི་ཞོགས་པ་བདེ་ལེགས་ཞུ་བ་ཡིན། དེ་ནས་ཐོག་མར་འཕགས་པ་བཀྲ་ཤིས་བརྩེགས་པའི་སྒོ་ནས་ནི་ཞལ་འདོན་གསུང་མྱོང་རྒྱུ་བྱས། དེ་ནས་གཉིས་པ་དེ་ལ་སློབ་དཔོན་ནམ་མཁའི་སྙིང་པོ་གིས་ནི་སྙན་དེབ་གསར་པ་བརྩམས་གནང་ཡོད་རེད། ད་དེ་སྙན་དེབ་གསར་པ་དེ་དེ་ནས་དབུ་འབྱེད་གནང་རྒྱུ་བྱས། དེ་ནས་གསུམ་པ་དེ་ལ་སློབ་དཔོན་ནམ་མཁའི་སྙིང་པོ་ནས་དཔེ་དེབ་སྐོར་ལ་ངོ་སྤྲོད་དང་ནི་ཉམས་མྱོང་སྤེལ་གནང་རྒྱུ་བྱས། ནས་དེ་རྗེས་ལ་མཁན་པོ་རྣམ་པས་ནི་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ་བྱས། ནས་མཐའ་མ་དེ་ལ་མཇུག་བསྔོ་བའི་མཐའ་བསྡུ་རྒྱུ་བ་དང་འདྲ་ཞིག་རེད་བཞག་ནི་ད་ཐོག་མ་འཕགས་པ་བཀྲ་ཤིས་བརྩེགས་པའི་ཐོག་ནས་བདེན་པ་གསུང་གནང་རྒྱུ་བྱས། དབུ་མཛད་མཆོག་ནས་ནི་འཕགས་པ་བཀྲ་ཤིས་བརྩེགས་པའི་ཐོག་ནས་བདེན་པ་གསུང་རོགས་བྱེད་ཞུ་བ་ཡིན། སེམས་ཅན་ཐམས་ཅད་བློ་དྲང་པོའི་སྒོ་ཡིད་ཆེས་བྱེད་པ་ཚོགས་ལ་དྲག་པོ་སྟེ། མཚན་བཟང་བསྟོད་པའི་བཀྲ་ཤིས་འཕགས་པའི་བདེ་བར་གཤེགས་པ་ཀུན་ལ་ཕྱག་འཚལ་ལོ། བྱམས་པ་ཆེན་པོ་དཔལ་ལྡན་རྡོ་རྗེ། ཚེ་རིང་གསོལ་བ་མགོན་པོ་འཇམ་པའི་དབྱངས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བདུད་འཇོམས་བློ་བཟང་ཡིད་འོང་ཀ་མ་ལ། ཉི་ཟླ་དོན་དང་ཕུན་ཚོགས་དཔལ་ལྡན། མི་ནོར་རྒྱལ་སྲིད་དབང་ཕྱུག་འཁོར་ལོ་སྟེ། རིན་ཆེན་རྟ་མཆོག་སྐད་ཀྱི་ཕྱག་ཆེན། ཆོས་ལུགས་རྒྱལ་བ་ཆོས་ཅན་སྐད་ཀྱི་དབང་། བགེགས་ཚོགས་མ་ལུས་སྒྲིབ་པའི་དཔལ་ལྡན། ཕྱག་འཚལ་དེ་དེ་བྱ་བ་གསུམ་པ་ལ། བགེགས་དང་ཉེ་བར་བྱེད་པ་ཀུན་ཞི་ནས། ལེགས་ལྡན་དབང་པོའི་བསམ་གཏན་ཡེ་ཤེས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། སོ་དེ་ནས་མཛད་རིམ་གཉིས་པ་དེ་སྙན་དེབ་གསར་པ་དབུ་འབྱེད་གནང་རྒྱུ་རེད་ཤག་ཨ་ནི་སྙན་དེབ་གསར་པ་དབུ་འབྱེད་མ་གནང་སྔོན་ལ་དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ཞུ་ཡས་ཡིན། སྤྱིར་བཏང་དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་ང་རང་ཚོ་མ་མཁྱེན་པ་སུ་ཅིག་ཡོད་མ་རེད་བ། ཚང་མ་གིས་སློབ་དཔོན་ནམ་མཁའི་སྙིང་པོ་ཧ་མ་གོ་སུ་ཅིག་ཡོད་མ་རེད། ཚང་མས་ཧ་གོ་གི་རེད། ཡིན་ན་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཞུ་བ་ཡིན་ན། དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་ད་ཁོང་ག་རེ་ཟེར། ཕ་ཡུལ་དང་དེ་ནས་མི་རིགས་དེ་དོལ་པོ་རེད་བསྡད་ཀྱི་ཡོད་རེད། དེ་ནས་ཁོང་དེ་ཆུང་དུས་ནས་དེ་ཕུ་ལ་རི་དེ་ཕེབས་རྗེས་དེ་ནས་དཔེ་ཆ་ག་རེ་ཟེར། སྦྱོར་ཀློག་ནས་བཟུང་སྟེ་དེ་ནས་འཛིན་གྲྭ་དེ་ཚོ་དེ་ནས་རིམ་པ་བཞིན་དུ་འགྲིམས་ཡོད་རེད། དེ་ནས་འདི་ནས་འཛིན་གྲྭ་མང་པོ་ཞིག་འགྲིམས་རྗེས་དེ་ནས་ཕ་གི་ལ་བ་རིག་པའི་རྡོ་རྗེ་བཤད་གྲྭ་ལ་དེ་ནས་ཕར་ཕེབས་རྗེས་དེ་ནས་ལོ་ངོ་13གྱི་རིང་ལ་དེ་ནས་ག་རེ་ཟེར། གཞུང་ཆེན་ནང་དོན་རིག་པ་གིས་གཙོས་པའི་ཨ་ནི་སྒྲ་རིག་པ་དང་ཨ་ནི་ཚད་མ་རིག་པ་དང་ཨ་ནི་ད་ག་ནང་བཞིན་གྱི་སྙན་ངག་དེ་ཚོ་ལ་ཨ་ནི་ཁོང་གིས་སློབ་སྦྱོང་མཐིལ་ཕྱིན་པ་གནང་ཡོད་རེད། དེ་ནས་དེའི་རྗེས་ལ་ད་ལོ་ངོ་13ཚར་ནས་2023གྱི་ལོ་ལ་དེ་ནས་ཤེས་རབ་གླིང་དུ་དེ་ནས་སི་ཏུ་རིན་པོ་ཆེ་སྐུ་མདུན་ནས་དེ་ནས་སློབ་དཔོན་གྱི་དེ་ནས་ཕྱག་འཁྱེར་དེ་འདྲས་ནི་བཞེས་པ་རེད། དེ་ནས་ད་སྤྱིར་བཏང་ཁོང་གི་དེ་ནས་གོམས་གཤིས་དང་ག་རེ་ཡོད་ཟེར་ན་ནི་དཔེ་དེབ་དེ་ཚོ་འདྲ་མི་འདྲ་ཀློག་ཡ་ལ་དགའ་པོ་བྱས། ལྷག་པར་དུ་དེ་ནས་རྩོམ་འདྲ་མི་འདྲ་གནང་ཡ་ལ་དེ་ནས་དེ་འདྲས་དགའ་པོ་ཞེ་པོ་ཅིག་གནང་བསྡད་མཁན། དགའ་མོས་ཞེ་པོ་ཅིག་གནང་བསྡད་མཁན་གྱི་དེ་ནས་རིགས་ཅིག་རེད་བསྡད་ཀྱི་ཡོད་རེད། དེ་འདི་ད་ལན་ཆ་བཞག་པ་ན་ཁོང་གིས་དེ་ནི་སེམས་ཀྱི་རླབས་ཕྲེང་ཟེར་ནས་དེ་ནི་དཔེ་དེབ་གསར་པ་དེ་འདྲ་ཞིག་བརྩམས་གནང་ཡོད་རེད། དེ་དེ་ནི་ད་ལྟ་ག་རེ་ཟེར། ཚང་མ་གིས་དེ་ནི་དུས་ལ་དོ་དེ་རེད་བསྡད་ཀྱི་ཡོད་རེད། ད་དེ་དེ་ནི་སློབ་དཔོན་ནམ་མཁའི་སྙིང་པོ་དེ་ནི་རྒྱབ་ལྗོངས་ཀྱི་ལོ་ རྒྱུས་མ་སོང་ན་དེ་ནས་མདོར་བསྡུས་ཞུ་བ་ཡིན། དེ་ནས་དཔེ་དེབ་དེ་དཔེ་དེབ་གསར་པ་དེ་དེ་ནས་ཞལ་ཕྱེ་ཡ་ཡིན། དེ་ནས་སློབ་དཔོན་དྲུག་འགྱུར། ཐུགས་རྗེ་ཆེ། དེ་ནས་མཛད་རིམ་གསུམ་པ་དེ། སློབ་དཔོན་ནམ་མཁའི་སྙིང་པོ་ནས་དཔེ་དེབ་ཀྱི་སྐོར་ལ་ངོ་སྤྲོད་དང་། དེ་ནས་ཉམས་མྱོང་སྟོན་གནང་རོགས་བྱེད་ཞུ་ཡ་ཡིན། སྐྱབས་རྗེ་རིན་པོ་ཆེ་གུས་ཕྱག་དང་། དེ་ནས་རྗེས་སུ་དྲན་པའི་སྒོ་ནས་དེ་རིང་འདིར་ཆིབས་བསྒྱུར་གནང་བའི་དྲུང་མི་རྒན་རིན་པོ་ཆེ། རྒན་ཆོས་རྒྱལ་རིན་པོ་ཆེ། མི་རྣམས་ལ་མི་རིགས་ཚང་མ་ལ་ཨ་ནི་དེ་རིང་འདིར་ཆིབས་བསྒྱུར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དེབ་འདི་ད་ང་ཆུང་དུས་ནས་རྩོམ་རིག་བྱས་སྤྱིར་བཏང་སྒྱུ་རྩལ་དང་རྩོམ་རིག་འདི་རུ་དགའ་པོ་རེད། ཨ་ནི་ད་འདི་བརྗོད་བྱ་འདི་ཡིན་ཟེར་མི་ཚེ་ཡོད་མ་རེད། ད་ང་ཚོ་གྲྭ་པ་ཞིག་གི་སེམས་ཀྱི། ནི་ད་ནི་ལ་འདྲ་མིན་སྣ་ཚོགས་ཡོད་རེད། ནི་ད་རང་གི་ཚོར་བ་དང་འབྲེལ་བ་དང་འདྲ་མིན་ཡོད་རེད། ནི་དེ་གི་སྐྱེ་བོའི་རེ་བ་ཞིག་ཡོད། དེ་གཞན་དམིགས་བསལ་ཞུ་བྱ་གང་མི་འདུག་བསམ་ན་ཕེབས་པ་བཀྲ་ཤིས་བདེ་ལེགས། དེ་ནས་མཛད་རིམ་བཞི་པ་དེ་ལ་མཁན་པོ་ཆོས་ཀྱི་རྒྱལ་མཚན་མཆོག་ནས་དེ་རིང་གི་མཛད་སྒོ་དང་འབྲེལ་བའི་གསུང་བཤད་ཅིག་གནང་བ་ཞིག་ནས་ཞུ། སྙན་ངག་དེ་ནས་དབུ་འབྱེད་མཛད་སྒོ་དེ་ལ་ཆིབས་བསྒྱུར་བསྐྱངས་གནང་བ་ནས་ད་མཁན་པོ་བློ་གྲོས་རྣམ་རྒྱལ་གཙོས་པའི་དེ་ནས་ད། བོད་ལ་དངུལ་ཆུ་རེད། དེ་ནང་བཞིན་རེད། དེ་ནས་སློབ་གྲྭ་ལག་པ་ནས་གུང་སེང་སྐབས་བབ་དང་འབྲེལ་བའི་ཐོག་ནས་ཕེབས་བསྡད་པའི་སློབ་ཕྲུག་གི་དགེ་རྒན་རྣམ་པ་ཚང་མ་ལ་དེ་ནས་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཁ་སང་ཤར་ནས་དེ་ནས་ད་སློབ་དཔོན་ནམ་མཁའི་སྙིང་པོ། ཁོང་སྙན་ངག་གི་པར་སྐྲུན་འདུག་ཟེར་གྱི་གནང་གི་འདུག་གསུངས་འདུག་ང་དུས་ཚོད་ཐུང་ཐུང་ཅིག་ནང་དེ་པར་སྐྲུན་ཞུ་ཐུབ་པ་ཁོང་གིས་གནང་སོང་། དེ་ནས་ད་ངོ་མ་ཁོང་ཅིག་བརྩམས་དང་དེ་ཡག་པོ་ཡོད་རེད་ཟེར་གྱི་འདུག་ཟེར་གྱི་གསུངས་འདུག་དེ་ཚེ་གོ་མྱོང་འདུག་དེ་ནས་ཚར་གཅིག་ལ་ངས་ད་ཚར་ཞིག་དེ་ནས་ཁོ་ལ་གོ་རིམ་དེ་ཚོ་ད་ཅིག་གོ་བ་གཞན་དང་མ་འདྲ་བའི་དམིགས་བསལ་ད་གླིང་ག་ནས་ག་འདྲའི་ཐོག་ནས་ཡག་པོ་ཡོད་རེད། དེའི་ཐོག་ལ་དེ་ཁྱེད་རང་བརྩམས་ཁ་ཤས་ཤིག་ཀྱང་ཡག་པོ་འདུག་ཟེར་ནས་ཞུ་བ་ཡིན། དེ་ནས་ཁོང་གིས་བརྩམས་ཡག་པོ་ཅིག་བྲིས་གནང་སོང་། དེ་དེབ་དེ་ནང་ལ་ཡོད་རེད། བརྩམས་པའི་སྙན་པོ་ཅིག་འདུག་ཟེར་འདུག་ད་བརྩམས་ང་ཚོ་ལ་ཡོད་པ་ལས་ལྷག་ཙམ་ཅིག་བྲིས་གནང་ཤག་འོ་དེ་ མཚམས་མཚམས་ད་མཚམས་འདི་གཅིག་ཀློག་སོང་ན་འདི་འདྲ་རང་ཨེ་ཡོད་བསམ་བསམ་འདྲ་ཞིག་ལ་འདི་འདྲ་ཞིག་ཡོད་ན་བསམ་བསམ། འོ་འདི་འདྲ་ཞིག་འཇམ་དཔལ་སྙན་པོ་ཡག་པོ་ཅིག་ཁོང་གིས་བྲིས་གནང་ཡོད་རེད། དེ་ཡིན་ད་ལྟ་དེ་གོང་དུ་ཁོང་གསུངས་པ་ནང་བཞིན། ད་ཁོང་ཆུང་དུས་ནས་དེ་ནས་བརྩམས་ཀྱི་དེབ་འདྲ་མི་འདྲ་ཀློག་ཡ་སྤྲོ་པོ་དང་ཡག་པོ་ཡོད། དངོས་གནས་ང་ཚོ་ལ་དགོས་ཡ་དེ་རེད་པ། དེ་ག་ནང་བཞིན་གྱི་བྱིས་པ་ཚོས་ད་སྤྱིར་བཏང་ད་མིག་གི་ཁམས་ལ་སྣ་ཚོགས་ཡོད་རེད་པ། ཁ་ཤས་ནང་བཞིན་གྱི་ཅིག་རྩོམ་གྱི་རིགས་ཡག་པོ་ཡོང་དེ་ནི་ད། བྱ་སྤྱོད་མང་པོ་ཡོད་པའི་ཞིག་སོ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 ་ལ་ཁམས་དང་གཤིས་དང་མོས་པ་སྣ་ཚོགས་ཡོད་རེད། ད་ཁོང་གིས་ཅིག་བརྩམས་ནས་ཐུགས་མཉེས་པོ་རེད་ཤག་འོ་དེ་ཚོ་འདུག་ཟེར་བརྩམས་སྐྱོན་དང་སྐྱོན་པ་མ་ཟད་དེབ་སོགས་འོ་དེ་འདྲས་ཅིག་གང་ཐུབ་བྱུང་བས་ཡག་པོ་བྱུང་འདུག་དེ་ནས་ད་ཁ་སང་བཤད་ན་ཡང་འདུག་ཟེར་ཅིག་ད་ད་ལྟའི་གི་དུས་ཚོད་འདི་ང་ཚོ་དཔེ་མི་སྲིད་རིང་ལ་ཆུ་སྨད་དུང་ཕྱུར་བོད་བསྡད་པ་དང་། དེ་འདྲའི་ཅིག་གི་དཔེ་བྲེལ་ཟིང་ཆེན་པོ་ཅིག་སྒང་ལ་འཁེལ་སོང་། དེ་ནང་ནས་ཕྱག་མཛོད་ད་ཕེབས་ཡ་རེད་དེ་ཕྱག་ལས་མང་པོ་འདུག་ཕྱག་མཛོད་ད་ཁྱེད་རང་ཆུ་ཚོད་9པ་ལ་འགྲིག་ས་མ་རེད་པས་གསུངས་འདུག་དེ་ནས་དེབ་གཞི་ནས་ཡར་འབྱོར་ཡ་རེད། དེ་ནས་མི་གི་ལས་ཁུངས་ཀྱི་དུས་ཚོད་སྤྲད་ཚར་ནས་ཁོ་གི་ཡོད་རེད། མར་ཕེབས་དགོས་གནས་ཚུལ་ཆགས་སོང་། འདི་བྱས་ཏེ་དེ་ནས་ཕྱག་མཛོད་ལ་ད་ནང་པའི་སྙིང་སྟོབས་ནས་ཞུས་བཞག་པ་ད། ད་སྒུག་ས་ཡོད་མ་རེད། དེབ་གཞི་ནས་ཡར་འབྱོར་རྒྱུ་རེད་ཟེར་ཞུས་པ་ཡིན། འོ་དེ་འདྲ་ཆགས་སོང་། དེ་ནས་སོ་སོ་ཆུང་དུས་ནས་ཚར་ས་རེད། ད་ལྟ་ཤེས་ཡོན་གང་ཡོད་པ་དེ་ད་སྐྱབས་རྗེ་རིན་པོ་ཆེ་ཐུགས་བསྐྱེད་ལ་བརྟེན་ནས་དེ་ང་ཚོ་གྲྭ་ཚང་བཤད་གྲྭ་ཚུགས་ཐུབ་པ་བྱུང་། དེ་ནང་ད་ང་ཚོ་ཚང་མ་ཞུགས་ནས་དེ་ནས་སློབ་སྦྱོང་བྱས་གོ་སྐབས་ཐོབ། དེ་ཡིན་དུས་ཐོག་མར་དེ་ནས་མཆོད་པའི་ཚུལ་དུ་དེ་ནས་གསེར་སྡོང་ལྷ་ཁང་ནང་ལ་དེབ་ཕུལ། དེ་ད་རིན་པོ་ཆེ་ལ་དེ་ནས་ད་མཆོད་རྫས་བརྩམས་སོང་། མཆོད་པ་ཕུལ་བའི་ནང་བརྩམས་མཆོད་པ་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟ་ལག་པ་རེད། པུ་ལ་རེད། དེ་ཚོ་ཆ་ཚང་ཡོད་ཡ་དེ་གཙོ་བོ་དེ་འཇམ་མགོན་རིན་པོ་ཆེ་སྐུ་ཕྲེང་གསུམ་པའི་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད་མ་གཏོགས་གཞན་པ་སུ་གང་བྱས་བཞག་པ་ཡོད་མ་རེད། དེ་ཡིན་ཙང་ད་རིན་པོ་ཆེ་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་གྲྭ་ཚང་ཚུགས། བཤད་གྲྭ་ཚུགས། ད་ལྟ་ང་ཚོ་ཚང་མ་ཡང་སློབ་གཉེར་བྱེད། སློབ་གཉེར་མཐར་སོན། མཐར་སོན་པའི་ནང་ནས་ད་གང་ལྟར་དེ་ཞབས་ཕྱི་དང་ཁག་མང་པོ་ཞིག་ལ་ཞུ་དགོས། ཚང་མ་སོ་སོ་གི་དུས་ཚོད་བསྟུན་པའི་ཐོག་ནས་ད་ཕྱོགས་ག་ས་ག་ལ་འདུག་སེ་ཞབས་ཕྱི་ཞུ་དང་ཞུ་བཞིན་པ་རེད། སྤྱིར་བཏང་མི་ཚང་གཅིག་ནང་བལྟས་པ་ཡིན་ན་ཕྲུ་གུ་དེ་ཚོ་ཡར་འཚར་ཡོང་བ་ཁ་ཤས་ཕ་མ་ཁ་ལ་ཁྱོན་ནས་མ་ཉན་པར་ལོ་ཐོ་ལོ་འགྲོ་བསྡད་མཁན་དེ་འདྲ་འདུག་ཨ། ད་དགོན་པ་གྲྭ་ཚང་ཟེར་ཡ་དེ་དེ་འདྲ་རེད་ཤག་དེ་ནས་ཆུང་ཆུང་ནས་དཀའ་ལས་བརྒྱབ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 ་ད་ད་ལྟ་ང་ཚོ་མཐོང་གི་འདུག་ད་ལྟ་ཕྲུ་གུ་ཆུང་ཆུང་གསོ་དགོས་དུས་དཀའ་ལས་ག་འདྲ་འདུག་དངོས་གནས་དྲང་གནས་ཟ་ཤེས་ཤེས་ཀྱི་མེད། གོས་ལོག་གོན་ཤེས་ཀྱི་མེད། དཀའ་ལས་ཞེ་པོ་ཅིག་རྒྱབ་དགོས་འདུག་དེ་ནས་ཡར་འཚར་ཡོང་བའི་སྐབས་སུ་གཞན་ད་ང་རང་རང་གིས་འཇོན་པ་ཡིན་བསམ་པ་མ་གཏོགས་དངོས་གནས་གཞན་པའི་གི་གནང་བཞག་པའི་བཀའ་དྲིན་དེ་མང་ཆེ་བ་དེ་བརྗེད་འགྲོ་གི་འདུག་བ། འོ་དེ་ཡིན་དུས་ད་ད་ལྟ་ང་འདུག་སེ་ནང་པའི་སྙིང་པོ་ཁོ་རང་དགོན་པ་ལ་ཡོང་བ་ནས་བཟུང་སྟེ་སྤྱོད་ལམ་ཀུན་སྤྱོད་རེད། ང་ཚོའི་ཐོག་ནས་ཡག་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་བཀའ་བཀྱོན་གཏང་དགོས་ཡ་དང་ཞུ་དགོས་ཡ་དང་དེ་འདྲའི་གང་ཡང་རང་བདེན་གྱི་ཚུལ་དུ་སློབ་གཉེར་གནང་། སློབ་གཉེར་གནང་བའི་འབྲས་བུ་དེ་ད་ད་ལན་སེམས་ཀྱི་བྱུང་ཟིན་པའི་ད་རྩོམ་དེབ་འདུག་སེ་བླངས་གནང་དགོས་ཡོད་རེད། ད་ལྟ་ནས་ང་རང་ཚོ་བྱམས་མགོན་ཕྱག་མཛོད་བཞུགས་ཡོད་མ་རེད། ཕྱག་མཛོད་ཆེན་པོ་ཁོང་ཆེ་དེ་རང་རྗེས་མ་ཕྱག་མཛོད་ཐུབ་པའི་གོ་སྐབས་ཡོད་རེད། དེ་ཡིན་དུས་བླ་བྲང་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡི་ཡོད་ལ། ང་ཚོ་བཤད་གྲྭ་ལ་ལག་པ་ལ་ཡོད་རེད། ད་སྒྲུབ་དཔོན་མཁན་རིན་པོ་ཆེ་གཙོས་བྱས་པའི་དེ་ནས་ངའི་ནོར་བུ་རྒྱལ་མཚན་རེད། དེ་ནས་རྒན་འཇམ་དབྱངས་རེད། དེ་ག་ནང་བཞིན་གྱི་ད་ལྟ་མཁན་པོ་གསར་པ་བསྐོ་བཞག་གནང་བཞག་པ་ཁོང་རྣམ་པ་རེད། འོ་ཁོང་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་དཔེ་ཁྲིད་དང་དེ་ཚོ་ཡང་མ་ཟད་ཡག་པོ་ཡོང་གི་ཡོད་ས་རེད། དེའི་རྟགས་དང་མཚན་མ་ལ་ག་རེ་མཐོང་སོང་ཟེར་ན། ད་ལྟ་ཀརྨ་དུང་ཕྱུར་སྐབས་སུ་དེ་ནས་ལག་པ་ཡོད་པའི་བཤད་གྲྭ་ནང་ལ་ཨང་ཀི་དང་པོ་དེ་ནས་མི་གྲངས་ ལྔ་ཙམ་ཞིག་འདུག་བ། འོ་དེ་ཚོ་ལ་ཡང་ཚང་མ་སྙིང་ཐག་པ་ནས་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡང་མུ་མཐུད་ནས་དེ་ནི་འདུག་སེ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལྷག་ཙམ་ལ་ཞབས་པ་ཕུལ་ཟིན་ཞུ་ཡ་མེད་པ་ཐུགས་རྗེ་ཆེ། དེ་ནས་མཁན་རིན་པོ་ཆེ་བློ་གྲོས་རྣམ་རྒྱལ་མཆོག་ནས་དེ་རིང་གི་མཛད་སྒོ་དང་འབྲེལ་བའི་གསུང་བཤད་ཞིག་གནང་རོགས་ཞེས་ཞུ། ལགས་སོ། ད་དེ་རིང་འདི་ནས་ནམ་མཁའི་འགྲོ་བའི་ད་ལྟ་ནམ་མཁའི་འགྲོ་བའི་ཕྱག་ལས་གནང་བཞག་པའི་དེབ་སེམས་ཀྱི་བོད་ཡིག་ཞེས་པ་དེ་གི་དབུ་འབྱེད་མཛད་སྒོ་ལ་ཕེབས་པའི་མཁན་པོ་ཆོས་ཀྱི་དབུས་བྱས་པའི་དགོན་པའི་དབུ་ཆོས་ཚང་མ་དང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འདི་ནམ་མཁའི་འགྲོ་བའི་ད་སེམས་ཀྱི་ནང་དྲན་ཞིག་དེབ་ཁྱབ་ཁོངས་ནང་ནས་ད་བཀའ་དྲིན་ཞུས་ཟིན་པའི་ནང་དུ་འདི་ཡིན་པ་དེ་ན་ད་དེ་ང་ཚོའི་རིན་པོ་ཆེ་གཙུག་ལག་སློབ་གཉེར་ཁང་དུ་ཚུར་དེབ་ཐོན་པའི་མ་རེད་པ་རེད། འོ་དེ་ཡིན་ན་དེ་ནི་ང་ཚོ་འདི་འགོ་འཛུགས་འདྲ་བ་དེ་ནི་མ་འོངས་པ་ལ་མཁན་པོ་སློབ་དཔོན་མང་པོ་བཞུགས་ཡོད་རེད། ཁོང་ཚོ་ཚང་མ་ཡང་ད་དེ་འགྲོ་དེ་ནི་གཞུང་དེ་ནི་སྐྱབས་མགོན་ལ་ཡང་གཞུང་དང་དེ་ཚོ་ཡང་དེ་ཡང་ཆེན་པོ་ཡོད་པ་རེད། འོ་དེ་ནས་ཡིན་ཙང་དེ་ནམ་མཁའི་སྙིང་པོ་གི་བརྩམས་གནང་བའི་དེབ་དེ་ཁོང་ཚོ་ཚང་མ་ལ་ཡང་བརྩམས་ན་ཡིན་པ་རེད་ལ་དེ་འདྲའི་ཆ་རྐྱེན་ཆེན་པོ་ཞིག་ཆགས་ཡོད་པ་རེད། དེ་ནས་རེ་བ་ཡོད། ཁྱེད་རང་དང་ང་ཚོ་ཆེད་དུ་རྩོམ་གསུམ་ཟེར་བའི་ནང་ནས་ཡང་བརྩམས་པ་འདི་དེ་སྐད་ཆ་ལ་དེ་གསུངས་པ་ག་རེ་ལབ་ན། ནི་བཤད་པ་ལས་རྩོད་པ་དེ་རྩོད་པ་ལས་རྩོམ་པ་དེ་གལ་ཆེ་བ་ཡིན་པ་གསུངས། ད་འཆད་དུས་སྐབས་སུ་དེ་ནི་ཅི་ནང་ལ་རོ་བྱུང་བ་དེ་འདྲ་གཏིང་ཟབ་པོ་འགྲོ་ཐུབ་མ། རྩོད་དུས་སྐབས་སུ་དེ་ནི་དེ་འདྲ་གཏིང་ཟབ་པོ་རེ་རེ་བཞིན་གཏིང་ཟབ་པོ་འགྲོ་ཐུབ་མ། དེ་ནས་རྩོམ་དུས་སྐབས་སུ་ག་རེ་ཡོད་རེད་ལབ་ན་བརྗོད་བྱ་དེ་རྩོད་དུས་སྐབས་སུ་ག་ནི་བརྗོད་བྱ་དམིགས་བསལ་རེ་རེ་དང་གཏིང་ཟབ་པོ་ཅིག་ཐུབ་ཚད་ཡོད་རེད་བ། གཏིང་ཟབ་པོ་འགྲོ་ཐུབ་རེད། རྩོམ་དུས་སྐབས་སུ་དེ་ལས་ལྷག་པ་ག་རེ་ཡོད་ཟེར་ན་གོ་དེ་ཆོས་པོ་ཚང་མ་མྱུར་ལ་ཤར་བ་ལ། དེ་ཡིན་ཙང་རྩོམ་ཡག་གི་ཡང་དཔེ་མི་སྲིད་གཞུང་གི་གོ་བ་ལ་ཡང་ན་དཔེ་གལ་ཆེན་པོ་རེད་བསམ། ང་རང་ཡང་རྩོམ་མ་མྱོང་ལ། དེ་ཡིན་དུས་སྐབས་སུ་དེ་ནི་བསམ་བློ་བཏང་དུས་དངོས་གནས་ཡིན་ཟེར་རེད་བསམ། རྩོམ་དུས་སྐབས་སུ་རྩོད་དུས་སྐབས་སུ་ད་དམིགས་བསལ་གྱི་ནི་གནད་འགག་ཆེན་པོ་ག་རེ་ཡིན་འདུག་དེའི་སྒང་ལ་དམིགས་བསལ་ད་གཏིང་ཟབ་པོ་འདི་ག་རེ་འདུག་འདི་བྱས་ནས་ག་རེ་རེད་འདི་ག་རེ་དེ་ཡིན་མིན་རྒྱུ་མཚན་གྱི་གཏིང་ཟབ་པོ་འདུག་ལ། འཆད་དུས་སྐབས་སུ་དེ་རིང་འགྲོ་ཐུབ་མ་རེད་ད་རོབ་རོབ་ཅིག་འགྲོ་བཞག་རེད་ལ། དེ་ནི་རྩོམ་དུས་སྐབས་སུ་ག་རེ་ཡོད་ལབ་ན་མགོ་ནས་མཇུག་བར་དུ་བརྗོད་བྱ་ཚང་མ་འགྲོ་དགོས་ལ། དེ་ནི་མགོ་ནས་མཇུག་བར་དུ་དོན་དག་ཚང་མ་ཀླད་པ་ན་ཤར་བ་ལ། དེ་ཡིན་དུས་དེ་ནི་འདི་དཔེ་མི་སྲིད་གཞུང་ལ་འདི་ཤ་ལ་ཡང་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་ནི་ཉུང་ཉུང་ཅིག་གི་ཁྱད་པར་གསུངས་འདུག་འདི་སེམས་ལ་ལྟ་དུས་སྐབས་སུ་དངོས་གནས་ཡིན་ས་རེད་ཡ་ཟེར། དེ་ཡིན་ཙང་དེ་ནི་ཚང་མ་ཡང་གཞུང་གཟིགས་ཚར་བ་དེ་ཡང་གཞུང་ཟེར་གི་ག་རེ་ལབ་ན་བྱེད་ཡ་ལས་སླ་པོ་རེད་ད། སྐད་ཆ་གཞན་དག་རེད་མ་སྐད་ཆ་སྡུག་ལ་དེ་ཚོ་བྱེད་རོགས་ད་ནས་བྱེད་མི་འདུག་ཡག་ལ་དེ་ཚོ་དེ་ནི་ཟླ་བ་གཉིས་གསུམ་ཅིག་བྱས་ཀྱང་ཚང་མ་སྟོང་པ་འདྲ་བོ་ཆགས་འགྲོ། ཉི་མ་རྩ་ནས་སྐད་ཆ་བཏང་མ་ཡོང་བ་འདྲ་ཆགས་འགྲོ། དེ་ཡིན་བྱེད་ཡ་ལས་སླ་པོ་རེད་ལ། དེ་ཡིན་དུས་ད་ཡོན་ཏན་ཟེར་ཡ་ཁྱད་ཆོས་དངོས་པོ་གཞན་དག་ག་རེ་ཡིན་ན་བེད་སྤྱོད་བཏང་ན་རྫོགས་འགྲོ་དགོས་ར། བེད་སྤྱོད་བཏང་ནས་རྫོགས་ཡ་མེད་པ་དེ་ག་རེ་ཡོན་ཏན་རེད། ཡོན་ཏན་དེ་ག་ཚོད་བེད་སྤྱོད་བཏང་ན་དེ་ག་ཚོད་མང་རུ་འགྲོ། ཉམས་མྱོང་ཆེ་རུ་འགྲོ་དགོས་ར། དེ་ནས་ཡིན་དུས་དེ་ནི་རྣམ་པ་ཚང་མ་ཡང་དེ་ནི་རྩོད་པ་ལ་བརྟེན་ང་ཚོ་དང་ལ་བ། ཡེ་ཤེས་ཀྱི་ཞུགས་ནས་གསུངས་ཏེ་དོན་དུ་བ་དེ་རི་སྐོར་ཆགས་མ་མྱོང་རེད། དེ་སྔོན་མ་ང་ཚོ་སློབ་ཕྲུག་རྙིང་པ་ཚོ་ཡོད་དུས་སྐབས་སུ་དེ་ནི་བྱ་བ་མང་ཤོས་ལས་འགན་རང་རེད། དེ་ཡིན་དུས་ད་གསར་པ་སྐབས་སུ་ག་རེ་བྱུང་ན་གསར་པ་སྐབས་སུ་ཡིན་ན་ཡང་གསར་པ་སྐབས་སུ་ཡང་སྐྱོན་རང་བྱུང་མ་སོང་། གསར་པ་དེ་ཚོ་ཡང་རི་སྐོར་ཆགས་བཅུག་མ་སོང་། དེ་ཡིན་དུས་དེ་ཚོ་ཡང་དཔེ་ཚེ་ཤེས་རེད། ང་རང་བསམ་བློ་བཏང་དུས་སྐབས་སུ་དེ་ནི་སྤྱིར་བཏང་ང་ཚོ་བཤད་གྲྭ་གཞན་དག་ལ་ང་ཚོ་བྱས་ནས་མི་ཉུང་ཤོས་ང་ཚོ་རེད། དེ་མི་ཉུང་ཤོས་ན་ཡང་བྱ་དགའ་མང་ཤོས་ལེན་དགོས་དེ་ནི་དེ་ཚེ་ཤེས་རེད། ད་ཡང་གསར་རྙིང་ཚན་ཡང་གསར་ཤོས་ང་ཚོ་རེད། བཤད་གྲྭ་དང་བཤད་གྲྭ་གསར་ཤོས་ང་ཚོ་རང་རེད། མི་ཉུང་ཤོས་ང་ཚོ་རེད། ཡིན་ན་ཡང་དེ་ནི་བྱ་དགའ་ལེན་པའི་མང་ཤོས་ལེན་ཐུབ་པ་དེ་ཡང་ཏོག་ཙམ་མ་འདྲ་བ་ཞིག་རེད་བསམ། དེ་ཡིན་དུས་དེ་ནི་བྱ་དགའ་ལེན་མཁན་སློབ་ཕྲུག་རྣམ་པ་ཚོ་དང་དེ་ཡང་དེ་ནི་དགེ་རྒན་རྣམ་པ་ཚོ་བཀའ་དྲིན་རེད། ཁོང་ང་ཚོ་མ་ཡིན་པ་བཤད་གྲྭ་ལ་བཅར་ནས་ཚུར་ཡོང་བ་དང་། དེ་ཡིན་དུས་དེ་ནི་དགེ་རྒན་རྣམ་པ་བཀའ་དྲིན་གནང་མཁན་དགེ་རྒན་རྣམ་པ་ཚང་མ་དང་དེ་ནི་བཞག་ནས་བྱ་ ལྟ་བཤད་མཁན་ཚང་མ་དེ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ག་ཚོད་ག་བ་དེ་ཆེ་ཚོད་ཡོད་ན་ཞུ་ཡ་ཡིན། ལྷག་པར་དུ་ད་ནམ་མཁའི་སྙིང་པོ་གི་དེབ་རྩོམ་གནང་བ་འདི་ད་དེབ་དང་པོ་རེད། ཁ་སང་ཉི་མ་ང་ལ་མཇུག་བྱང་རྩོམ་དགོས་རེད་གསུངས། ངས་ཚར་གཅིག་ཀློག་ཡོད་པ། དེབ་དང་པོའི་ནང་ལ་ཁྱེད་རང་དེབ་དང་པོ་རེད། འདི་ཡིན་ན་དེབ་དེ་ཡག་པོ་ཅིག་སྟོན་དགོས་པ་རེད། དེ་ཡིན་ན་ང་ཚོ་དགེ་རྒན་དང་ང་ཚོ་ལས་འཛིན་པས་ཤེས་ཡག་པོ་ང་ཚོ་རྩོམ་འདི་ཞིག་ལ་ཤེས་ཀྱི་མ་རེད། འདི་ང་རང་ཚོ་རྩོམ་འདི་ལ་ད་ཆོས་ལུགས་ནང་འདུ་འཛོམས་བྱས་ཡོད། དངོས་གནས་ཉམས་མྱོང་དང་ཚོ་ལ་ཡོང་བ་ལ་བྱས་པ་དེ་མཚམས་མཚམས་སུ་གླེང་བརྗོད་དང་དེ་རྩོམ་དགོས་ཀྱི་འདུག་ཟེར་དུས་ད་འདི་ལ་ཁུ་བོ་འདུག་ཁུ་བོ་འདུག་ཡང་རྩོམ་ཆགས་པ་དངོས་གནས་ཉམས་མྱོང་ཡོད་མ་རེད། དེ་ལ་དེ་ནི་ང་ཚོ་དགེ་རྒན་ཚང་མ་ལ་ད་ལྟ་རིམ་པས་དགེ་རྒན་རེད། ཁོང་གིས་བལྟས་ཀྱང་རྩོམ་ཡོད་རེད། ཉམས་མྱོང་ཆེན་པོ་རེད། དེ་ཡིན་ཙང་ཁྱེད་རང་ཁོང་ཚོ་དགེ་རྒན་ཚང་མ་བསླབ་བྱ་ལེན་གལ་ཆེན་པོ་རེད། ད་ལྟ་ཁོང་དེབ་རྩོམ་གྱི་ང་ཚོ་ད་སྤྱིར་བཏང་དེང་སང་རི་སར་ཆི་བྱེད་པའི་དེབ་རྩོམ་མཁན་ཚང་མ་ལ་ཡང་སློབ་སྟོན་པ་ཅིག་དགོས་པ། སློབ་སྟོན་པ་ཁ་ཤས་སློབ་སྟོན་པ་གཉིས་གསུམ་སྟེང་དུ་ཁ་ཤས་ལ་ཚིག་གི་ཐོག་ནས་སློབ་སྟོན་པ་གཅིག་བྱས། ཚིག་སྦྱོར་དང་ཚིག་སྦྱོར་ཡག་པོ་བཏང་གཅིག་ཡང་བརྗོད་བྱའི་དོན་དག་ཐོག་ནས་ཡང་སློབ་སྟོན་བྱེད་མཁན་སློབ་སྟོན་པ་གཅིག་བྱས། དེ་འདྲའི་སློབ་སྟོན་པ་གཉིས་གསུམ་བསྟེན་ནས་ང་ཚོ་དེབ་འདོན་དགོས་པ་རེད། དེ་ལ་ཁྱེད་རང་ཡང་ནི་ང་ཚོ་དགེ་རྒན་ལ་བརྟེན་ཏེ་ཁྱེད་རང་གི་རྩོམ་དང་ང་ཚོ་དགེ་རྒན་ལ་བརྟེན་འདི་ནང་ལ་བསྒྱུར་བཅོས་བཏང་དགོས་ཡང་ཏོག་ཙམ་ལེགས་བཅོས་བྱེད་དགོས་ཡ་དེ་ཡོད་ན་ནི་ང་ཚོ་དགེ་རྒན་ལ་བྱེད་རོགས་བྱེད་ལ་ཡང་འགྲོ་དེབ་སྒྲིག་སྟངས་ཡང་ཡོད་རེད། དེ་ཡིན་དུས་སྒྲིག་སྟངས་དེ་ཚོ་དགེ་རྒན་ཁོ་རང་གི་མཉམ་དུ་བྱེད་དགོས་རེད། དེ་ཡིན་དུས་དགེ་རྒན་ལ་སློབ་སྟོན་ཞུ། དེ་ནི་སྒྲིག་སྟངས་དེ་ཚོ་ཡག་པོ་ཞིག་སྒྲིག་སྦྱོར་བྱེད། དེ་འདྲ་བྱས་ན་ཡག་པོ་ཡོད་རེད། ངས་དེ་འདྲ་གནང་གི་ཡིན་པ་ཞུ་གི་ཡིན་སོང་། དེ་འདྲ་སློབ་སྟོན་གནང་གི་ཡིན་པ་དེ་འདྲ་བོ་གནང་ནས་ད་ལྟ་དེ་ཆ་ཚང་ཚང་ཚར་བཞག་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ད་འདི་ཡིན་ན་སློབ་དཔོན་གཞན་དག་ཚོ་ལ་ཡིན་པ་ནི་སྐུ་མ་རེད། དེ་ཡིན་ན་སློབ་དཔོན་རྣམ་པ་གཞན་དག་ཚོ་ལ་ཡིན་པ་ནི་སྤྱིར་བཏང་སྙན་ངག་རྐྱང་པ་མིན་པ་སྙན་ངག་ཡིན། སྙན་ངག་ཡིན་ན་ཡང་སྤྱིར་བཏང་བརྗོད་བྱ་གཞན་དག་ཡིན་ན་མི་འདྲ་བ། དེ་འདྲའི་སྐོར་ལྷག་པར་དུ་མི་མང་གི་གཞུང་གི་སྐོར་ལ་དེ་འདྲའི་དོགས་གཅོད་རེད། དེ་ནས་སློབ་ཕྲུག་གསར་པ་ཚོ་ལ་ནི་ལྟ་ན་ལམ་སང་དང་སྐོར་ཆ་ཡོད་པ་དང་དེ་ནས་གཞུང་གི་གནད་འགག་ག་བ་ག་བ་འདུག་དེ་ཚོ་ལ་དེ་ནས་རང་ལུགས་ཀྱི་སེམས་བཟང་དེ་འདྲ་བྱེད་དགོས་རེད། དེ་འདྲའི་འདྲ་བ་དེ་འདྲ་ཡང་དེབ་སྟོན་ཐུབ་ན་ཡང་དཔེ་ཕན་ཐོགས་ཆེན་པོ། སློབ་ཕྲུག་གསར་པ་ཚོ་ལ་དེ་དཔེ་ཕན་ཐོགས་ཆེན་པོ་རེད། ཞུ་ཡ་ཡིན། འོ་དེ་ཡིན་དུས་ནི་ནམ་མཁའི་སྙིང་པོའི་དེབ་ཀྱི་འགྲོ་དོན་ཆེན་པོ་བྱུང་ཡོད་རེ་བ་དེ་ཡིན་ཞུ་ཡོད། དེ་ནི་ནམ་མཁའི་སྙིང་པོ་ཐུགས་རྗེ་ཆེ་ཞུ། མཁན་རིན་པོ་ཆེ་ནས་དེ་རིང་གི་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་མཐའ་ལ་ངས་ཚིག་ཁ་ཤས་ཅིག་དེ་ནས་ཞུ་དགོས་དྲན་སོང་། ད་ལན་གྱི་སློབ་དཔོན་ནམ་མཁའི་སྙིང་པོ་གི་ཨ་ནི་སྙན་དེབ་སེམས་ཀྱི་རླབས་ཕྲེང་འདི་འདྲ་ཞིག་བརྩམས་པ་རེད། བརྩམས་དུས་སྐབས་སུ་ང་ཨ་ནི་སྤྱིར་བཏང་འདི་ནི་ལས་སླ་པོ་མི་འདུག་གསུངས་འདུག་ཁ་སང་ཁོང་གིས་ཨ་ནི་ག་རེ་ཟེར། དེབ་འདི་འདྲ་བརྩམས་དུས་སྐབས་སུ་ཨ་ནི་ཅིག་ག་རེ་ཟེར། དཀའ་ལས་ཞེ་པོ་ཅིག་རེད་ཤག་ཨ་ནི་ལོ་ངོ་མང་པོ་ནས་ང་འདི་ཐོག་ལ་བསམ་བློ་དང་ཞིབ་འཇུག་བྱས་རེད་བ། དཀའ་ལས་ཞེ་པོ་བརྒྱབ་ཡིན། དེ་ནས་ག་རེ་ཟེར། དུས་ཚོད་ཞིག་བཏང་དགོས་མི་འདུག་དེ་ནས་ད་མཐའ་མ་ལ་ད་ནི་ཚང་མ་འདུག་ཚར་ན་ཡང་དེ་ནས་ཡང་ཅིག་ག་རེ་ཟེར་ཏེ། དེབ་སྟོན་དགོས་ཀྱི་རེད། དེབ་སྟོན་དུས་སྐབས་སུ་ཡང་ཅིག་ག་རེ་ཟེར། རྒྱུ་དཔལ་འབྱོར་དང་དེ་འདྲའི་སྒང་ནས་ནི་དཀའ་ལས་ཁག་པོ་འདུག་ཟེར་ནས་ཁ་སང་ཁོང་གསུངས་འདུག་བ། འདི་ཏན་ཏན་ཡིན་དུས་གང་ཡིན་ཟེར་ན་ད་སློབ་དཔོན་ནམ་མཁའི་སྙིང་པོ་འདྲ་བོ་ཞིག་ཡིན་དུས་དེ་ནི་ཁོ་ལ་དེ་དང་དེ་ནས་ལག་པ་མང་པོ་དམིགས་བསལ་གྱི་ཁ་ལས་པ་ག་བ་ལ་འགྲོ་མྱོང་ཡོད་མ་རེད་དོ། ག་བ་ལ་འགྲོ་མྱོང་ཡོད་མ་རེད། སྦྱིན་བདག་དེ་ཚོ་དམིགས་བསལ་གང་ཡིན་མ་རེད། ད་ང་རང་ཚོ་གཅིག་པ་རེད་དེ་ཡོད་པ། ང་རང་ཚོ་གཅིག་པ་རེད་དེ་ཡོད། དེ་ཡིན་དུས་ད་ཁོང་གིས་དེ་ཁ་སང་དེབ་དེ་དེ་ནས་དེབ་250་མ་གཏོགས་